ད་རེས་ནས་ད་ང་ཚོ་ཁབ་གཉིས་པ་དེ་འདུག་འགོ་བཙུགས་ཀྱི་ཡོད། ད་རེས་ང་ཚོ་བདེ་སྐྱིད་གླིང་བྱས། དེ་ནས་ལྡེ་ར་ལྡུན་ཁྱབ་ཁོངས་ནང་ལ་ཟ་ཁང་ཚང་མ་ལ་འདུག་བྱས་ནས་འགྲོ་ཡས་ཀྱི་འདུག་བྱས་ནས་བང་རིམ་བཟོས་བཞག་ཡོད་རེད་ལ། ཁ་སང་ང་ཚོ་དང་པོ་དེ་ཕྲུ་གུ་940་ལ་ང་ཚོ་འདུག་བརྒྱབ་རེད། ཨ་ནི་ད་ལྟ་ཁ་སང་ང་ཚོ་གི་ད་ལྟ་CST་མ་སུ་རི་དེ་ཁ་སང་ཁོང་ཚོ་ནས་དེ་སློབ་གྲྭ་དེ་ཁ་སང་ཁོང་ཚོ་ཕྲུ་གུ་ཁོ་ར་གུང་སེང་ལ་འགྲོ་ནས་ད་ད་ལྟ་ཚུར་སླེབས་བཞག་ར། ཨ་ནི་ད་ཚང་མ་བསྡོམས་ནས་ཁྱོན་བསྡོམས་ལ་མི་1000་ལྷག་ཙམ་ཆགས་ཀྱི་འདུག་ཕྲུ་གུ། འགོག་ཁབ་བརྒྱབ་ནས་ད་བར་ལྡེ་ར་ལྡུན་ཁུལ་གྱི་བོད་མི་སུ་ཞིག་ལ་ཟུར་སྐྱོན་སོགས་དཀའ་ངལ་གང་ཡང་འཕྲད་མེད་པ་མ་ཟད། ལྷག་པར་དུ་འགོག་ཁབ་བརྒྱབ་པ་བརྒྱུད་ནད་དུག་འགོས་དཀའ་བ་དང་། གལ་སྲིད་འགོས་པ་ཡིན་ན་ནད་གཞི་ཡང་བ། དེ་བཞིན་དྲག་སྐྱེད་མགྱོགས་པ་སོགས་ཕན་ནུས་ཆེན་པོ་ཡོད་སྟབས། ཚང་མས་འགོག་ཁབ་ངེས་པར་དུ་རྒྱག་རོགས་གྱིས་ཞེས་འབོད་སྐུལ་འདི་ལྟར་གནང་བྱུང་། རྩ་བའི་རྒྱ་གར་ནང་ནད་རླབས་གསུམ་པའམ་ཨོ་མི་ཁོ་རོན་ཞེས་རྣམ་པ་འགྱུར་བའི་ནད་དུག་ཁྱབ་གདལ་ཤུགས་ཆེར་འབྱུང་བཞིན་པའི་སྐབས་འདིར། འདིའི་ཁུལ་གྱི་བོད་མིའི་གཞིས་སྒར་ཁག་ཏུ་ཕྱི་ཟླ་དང་པོའི་ཟླ་མཇུག་ཙམ་ལ་ནད་པའི་གྲངས་འབོར་ཅུང་འཕར་ཡོད་ཀྱང་། ད་ལྟའི་ཆར་ནད་པ་70་ཙམ་ལས་མེད་ཅིང་། ནད་པའི་ཁ་གྲངས་ཉུང་དུ་འགྲོ་མུས་ཡིན་པ་མ་ཟད། ནད་ཀྱིས་མནར་བཞིན་པ་རྣམས་ལའང་ཛ་དྲག་གི་དཀའ་ངལ་གང་ཡང་མི་འདུག་ཅེས་གསུང་གི་འདུག། ལྡེ་ར་ལྡུན་གྱི་ཁྱབ་ཁོངས་ནང་ལ་ང་ཚོ་ད་ཏོག་དབྱིབས་ཀྱི་ནད་ད་ལྟ་ནད་གཞི་འདི་ད་ཁ་སང་ང་ཚོ་སྤྱི་ཟླ་དང་པོའི་གི་འགོ་སྟོད་དེ་བ་ལ་ང་ཚོ་ཏིས་ནད་པ་མང་པོ་འདྲ་བོ་ཞིག་ཆགས་འདུག། ད་ལྟ་ད་མང་ཆེ་ཅིག་ད་དྲག་ཚར་རེད། ད་ལྟ་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་བདེ་སྐྱིད་གླིང་སྨན་ཁང་ལ་ང་ཚོ་འདུག་བྱས་ནས་སྐོར་སྐྱོད་ལས་གཞི་གི་ད་ལྟ་སྨན་ཞབས་ཅིག་འདུག་བསྐོས་ཡོད་རེད། ཨ་ནི་ཁོ་རང་འདུག་བྱས་ནས་ང་ཚོ་ས་གནས་ནང་ལ་ད་གཞིས་གྲོང་ནང་ལ་ཨ་ནི་འདུག་བྱས་ནས་ཉི་མ་རྟག་པར་འདུག་སྐོར་སྐྱོད་ལས་གཞི་ཆེད་དུ་འདུག་ཕེབས་ཀྱི་ཡོད་རེད། སྤྱིར་བཏང་ལྡེ་ར་ལྡུན་ཁྱབ་ཁོངས་བོད་མིའི་གཞིས་སྒར་ཁག་གིས་ལོ་ན་60་ཡན་སོན་པ་ཕལ་ཆེ་བ་ལ་འགོག་ཁབ་ཐེངས་གསུམ་པའི་བར་དང་། ལོ་ན་18་ཡན་སོན་པ་རྣམས་ལ་འགོག་ཁབ་ཐེངས་གཉིས། རང་ལོ་15་ཡན་སོན་པ་རྣམས་ལ་འགོག་ཁབ་ཐེངས་དང་པོ་རྒྱག་ཟིན་ཡོད་ཅིང་། ཐེངས་འདིར་ནད་དུག་ཕོག་མཁན་དང་དུས་ཐོག་ཏུ་འགོག་ཁབ་རྒྱག་སར་མ་སླེབས་པ་རྣམས་ལ་སྔོན་འགོག་སྨན་ཁབ་དང་། ལོ་ན་15་ནས་18་བར་གྱི་གཞོན་སྐྱེས་1000་ལྷག་ཙམ་ཞིག་ལ་འགོག་ཁབ་ཐེངས་གཉིས་པ་དེ་རྒྱག་མུས་རེད་འདུག། བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་སྨན་ཁང་གི་གྲངས་ཐོ་ལྟར་ན། ལྡེ་ར་ལྡུན་ཁུལ་གྱི་བོད་མིའི་གཞིས་སྒར་ཁག་ཏུ་ད་བར་ནད་དུག་ཕོག་པའི་ནད་པ་1418་བྱུང་བའི་ནང་ནས་1314་དྲག་སྐྱེད་བྱུང་ཡོད་ཅིང་། ནད་པ་15་འདས་གྲོངས་སུ་ཕྱིན་ཡོད་པ་དང་། ནད་ཀྱིས་མནར་བཞིན་པའི་གྲངས་79་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གསལ་བ་ལྟར་ན། རྒྱ་བལ་འབྲུག་གསུམ་ནང་ཁྱོན་ཏོག་དབྱིབས་ནད་པ་8377་ཡོད་ཁོངས་ནས། 7677་དྲག་སྐྱེད་དང་། ནད་པ་163་འདས་གྲོངས་སུ་ཕྱིན་ཡོད་ཅིང་། ནད་མནར་བཞིན་པའི་གྲངས་537་ཡོད་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས།